སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་སྲིད་རྩེའི་དགའ་བྱེད་བདེ་འགྲོའི་ཡུལ། ཕྱག་ན་པདྨོ་བསྟེན་ཚེ་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དེ་ལྷུན་གྲུབ་ཤོག། སེར་སྣ་ཆེ་དགུའི་གཙུག་གི་ནོར་བུའི་ཏོག། བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ད་དེ་རིང་སྤྱི་ཟླ་8པའི་ཏ་རིག་10་2025བྱས་ནས་ད་གཟའ་ཉི་མ་རེད། སོང་ཙང་ཨེ་ནས་ད་དེ་རིང་དེ་ག་རེ་ཟེར་དགོས་རེད། གཟའ་ཉི་མའི་གུང་སེང་དང་སྟབས་བསྟུན་བྱས་ནས་ད་ལྷོད་ལྷོད་བྱས་ནས་བསྡད། འདི་ནས་ད་ལྟ་དེ་ལ་ཡ་ད་སུའི་མིང་ཆེན་པོ་ཞེ་པོ་དེ་འདྲ་མ་རེད། ཆུང་ཆུང་ཞིག་ཡོད་དེ་སླེབས་བྱས་ནས་ད་དེ་ལ་མང་ཆེ་སུའི་མིང་བྱེད་མཁན་དེ་ཕེ་མི་ལི་ནང་མི་སྤུ་གུ་ཁྲིད་ནས་ཡོང་མཁན་དང་ཨེ་ནི་མི་རྒན་པ་ཚོ་ཡིན་ན་མང་ཆེ་ད་སན་བཱཐ་ཟེར་གྱི་འདུག་བ། ཁ་སང་ཉལ་ཁྲི་ཡོད་རེད། ཨེ་ནི་གདན་དང་ཆ་ཚང་ཡོད་རེད། དེ་ཉལ་ནས་ཨེ་ནི་ཅིག་ཕ་གའི་ཉི་མའི་ཕ་གའི་ཅིག་ག་རེ་ཟེར་དགོས་རེད། གཟུགས་པོ་དེ་གའི་ཕར་ཉི་མར་སྲོས་བྱས་ནས་ད་ཕྱི་རྒྱལ་ཚོས་ད་དེ་འདྲ་བྱས་ཀྱི་ཕ་གའི་ཡང་འཕྲོད་བསྟེན་གྱི་ཐོག་ནས་གལ་ཆེན་པོ་ཞིག་བརྩི་གི་འདུག། འདི་འདྲས་རེད། སོང་ཙང་ད་དེ་རིང་གཟའ་ཉི་མ་འདི་ལ་ད་དེང་སང་ད་སློབ་གྲྭ་སྤུ་གུ་ཚོ་གུང་སེང་དང་ད་ག་ནང་བཞིན་གྱི་ཅིག་སློབ་གྲྭ་སྤུ་གུ་ཚོ་ད་ཕ་གའི་མཐོ་རིམ་སློབ་གྲྭ་ཡིན་ནའི་རེད། ཨེ་ནི་སློབ་གྲྭ་ཆེ་འབྲིང་ཆུང་ག་འདྲས་ཅིག་ཡིན་པ་ཡིན་ནའི་ད་སློབ་གྲྭ་འགོ་ཚུགས་ལ་ཉེ་བ་རེད། བདུན་ཕྲག་གཅིག་ལྷག་ཙམ་མ་གཏོགས་མི་འདུག། སོང་ཙང་ཕ་མ་ཚང་མ་ད་སྤུ་གུ་ཚོ་ཕ་གའི་ཅིག་སློབ་གྲྭའི་ཉོ་ཆ་རྒྱབ་ཡ་ཡིན་ནའི་རེད། གྲ་སྒྲིག་བྱེད་ཡ་ཡིན་ནའི་རེད། ཡང་སློབ་གྲྭ་ཅིག་ཕ་གའི་ག་རེ་ཟེར་བ་མཐོ་རིམ་སློབ་གྲྭ་ཀོ་ལེཇ་གསར་པ་ཕར་ཚུར་ཕེབས་མཁན་ཡིན་ནའི་རེད། ཡང་སློབ་གྲྭ་ཆུང་ང་འབྲིང་ང་ལ་ཕེབས་ཡ་དང་འབྲིང་ང་ཆེ་ལ་ཕེབས་ཡ་ད་འདི་འདྲའི་གི་གྲ་སྒྲིག་མང་པོ་བྱེད་དགོས་ཡོད་དུས་ད་དེ་རིང་འདུག་བ་ག་རེ་ཟེར་བ་སུའི་མིང་ལ་ད་གང་བྱས་མི་གཉིས་གསུམ་ཅིག་མ་གཏོགས་མི་འདུག། ད་ལྟ་ངའི་འཁྲིས་ཕ་གའི་རྒྱབ་དེ་ལ་ཡང་ཉི་མ་སྲོ་མཁན་ད་ལྟ་ཕྱི་རྒྱལ་མི་བཟའ་ཚང་གཉིས་བྱས་ལའིཕ་གཱར་འདུག། ཨེ་ནས་ད་གཅིག་བྱས་ན་ད་ལྟ་དགོང་དག་མཚམས་མཚམས་མི་མང་པོ་འདུག་སེ་ཡོང་གི་རེད། འོ་ད་འདི་བྱས་ནས་འདུག་སེ་ལྷོད་ལྷོད་བསྡད་ཡོད། འདི་ཡིན་དུས་ཨེ་ནས་རྣམ་པ་ལྷན་རྒྱས་ད་ག་རེ་གནང་གི་ཡོད་ན། དྲ་གྲོགས་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ག་རེ་གནང་གི་ཡོད་ན། ཨེ་ནས་འདི་དང་ད་དེ་ག་རེ་ཟེར་དགོས་རེད། དུས་ཚོད་གང་འཚམ་ཅིག་རིང་ལ་ད་དེ་འདྲའི་ང་རང་ཚོ་ཕར་ཚུར་བཀའ་མོལ་ཞུ་ཡ་དང་ཅི་འགྲོ་མི་འགྲོ་འདྲ་པོ་དང་ལེགས་སྤེལ་ཉེས་འགོག་ལ་སོགས་པ་ད་དེ་འདྲའི་བཀའ་མོལ་ཞུ་ཡ་གང་ཡང་བྱུང་མ་སོང་། ཨེ་ནས་ད་སྤྱིར་བཏང་གི་ང་ཚོ་ད་ལོ་འདི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེའི་ལོ་དང་ཞི་བདེའི་ལོ། ཡ་རབས་སྤྱོད་བཟང་གི་ལོ་གཅིག་ལ་ད་ངོས་འཛིན་གནང་ནས་འདུག་སེ་བྱེད་ཀྱི་ཡོད་དུས། ཨེ་ནི་ཅིག་བཀའ་མོལ་སྐད་ཆ་ག་ཚོད་ཉུང་ང་བཤད་པ་ཡིན་ནའི་ཁོ་ཕ་གའི་ག་རེ་ཟེར་དགོས་རེད། ད་ཅིག་གི་གལ་ཆེ་འདྲ་པོ་ཞིག་རྩིས་བྱས་ནས་ད་དེང་སང་དངོས་གནས་དྲང་གནས་ཀྱི་ད་ཕ་གའི་ག་རེ་ཟེར་དགོས་རེད། མི་མང་པོ་ཞེ་པོ་ཅིག་བཀའ་མོལ་གསུང་ཡས་འདུག་ཞེ་དྲག་ཉུང་བཏང་སོང་། འདི་ཡིན་དུས་ད་དེ་རིང་ཡང་དེ་ངས་ཀྱི་ད་ག་ད་ང་རང་ཚོའི་གསན་གཟིགས་གནང་མཁན་ངས་ཀྱི་དྲ་གྲོགས་ད་ཕ་གའི་དྲ་རྒྱ་གཟིགས་མཁན་ཚོ་མ་གཏོགས་ཨེ་ནས་ཡང་དེ་ཕ་གའི་དོ་སྣང་གནང་གི་མེད་དུས། ཨེ་ནས་དྲ་རྒྱ་གཟིགས་མཁན་ཚོ་མཉམ་དུ་ཅི་འགྲོ་མི་འགྲོ་བཀའ་མོལ་འདྲ་ཅིག་ཞུས་ན་བསམ་སོང་། ད་རིང་པོ་མེད་པ་བྱས་མདོར་བསྡུས་ཞུས་བཞག་པ་ཡིན་ན། ད་ཁ་སང་ཉི་མ་འགའ་ཤས་ཅིག་སྔོན་ལ་ད་ལྟ་ངའི་གི་ངོ་ཤེས་པ་ད་ག་རེ་ཟེར་དགོས་རེད། ད་གྲོགས་པོ་ཞུ་དགོས་རེད་བ། ཐག་ཉེ་འདི་འདྲའི་གཅིག་གཉིས་གཅིག་གིས་ཨེ་ནི་ང་ལ་ཡང་ཁ་པར་འདི་འདྲའི་སླེབས་བྱས་ནས་ཨེ་ནི་གཅིག་ད་ལྟ་དྲ་ལམ་ནང་ལ་ཡང་ད་ལྟ་ང་རང་ཚོའི་མཁས་དབང་འཇམ་དབྱངས་ནོར་བུ་མཆོག་དང་ཨེ་ནི་སྔས་མ་SFT བསྟན་ནོར་ལགས་ཞུ་དགོས་རེད་བ། ཁོང་རྣམ་པ་གཉིས་ཀྱིས་ཕ་གིར་བཅར་འདྲི་ཞུ་ཡ་ཞིག་འདུག་ཨེ་འདི་ཁྱེད་རང་བལྟས་པ་ཡིན་པས་ཟེར་ནས་སྐད་ཆ་དྲིས་ཀྱི་འདུག་འདི་ཡིན་དུས་ཨེ་འདི་སྐབས་དེ་ལ་ད་འདི་ཕ་གིའི་དྲ་རྒྱ་ནང་མཐོང་ཡང་མཐོང་སོང་དེ་ཡིན་ནའི་འདུག་ལྟ་ཡ་བྱུང་མ་སོང་བྱས་འདུག་ལན་བརྒྱབ་པ་ཡིན། ཨེ་ནས་ཡང་དྲ་རྒྱ་ནང་ནས་བལྟས་པ་ཡིན་ནའི་ཕ་གིའི་དུས་ཚོད་བསྟུན་བྱས་ནས་སྐར་མ་30་ཡིན་ནའི་40་ཡིན་ནའི་ག་ཚོད་ཡིན་ནའི་འདི་གས་ཕ་གིའི་ཆ་ཚང་ཡག་པོ་ཅིག་ཉན་པ་ཡིན་ན་ཨེ་ཁོང་རྣམ་པ་ཚོས་ཕ་གིའི་ག་རེ་གསུང་གི་ཡོད། དགོངས་པ་ག་རེ་ཡོད། གནད་འགག་ག་རེ་ཡོད། འདི་གས་ང་ཚོས་རྟོགས་ཐུབ་ཀྱི་ཡོད་རེད་བ། ད་འདི་མ་གཏོགས་ད་ཅིག་ང་རང་ཚོའི་གི་མཚམས་ད་ལྟའི་དུས་ཚོད་འདི་ཚང་མ་བྲེལ་བ་ཚ་པོ་ཡིན་དུས་ཨེ་ནི་སྐད་ཆ་མགོ་ཉན་ཨེ་ནི་དེ་ནས་ཡང་པ་ར་དུ་བ་ལ་ཅིག་ཉན་གིན་ཉན་གིན་ལ་ཡང་ཕ་གི་ཅིག་ཞལ་ལག་བཟོ་ཡ་ཡིན་ནའི་རེད། ཉན་གིན་ཉན་གིན་ལ་ཡང་ཕ་གི་ཅིག་གི་ལྟད་མོ་གཞན་དག་ལྟ་ཡ་ཡིན་ནའི་རེད། ཨེ་ནི་ད་ག་ནང་བཞིན་གྱི་ཅིག་ད་འདི་འདྲའི་ཅིག་རྐྱེན་མང་པོ་ཅིག་གི་ཐོག་ནས་ཕ་གི་དངོས་ཡོད་ཀྱི་ཕ་གི་བཤད་བསྡད་མཁན་གང་འདྲ་ཅིག་ཡིན་པ་ཡིན་ནའི་ཁོང་རྣམ་པ་ཚོའི་དགོངས་པ་ལ་ག་རེ་ཡོད་པ་དེ་ཨེ་ནི་ཆ་ཚང་ཞིག་རྟོགས་མ་ཐུབ། ཨེ་ཚིག་འགའ་ཤས་ཅིག་ཉན་བྱས་བསྡད་ཡ་ཚོར་བ་ཞེ་པོ་ཅིག་སླེབས་ནས་ཡང་ང་རང་ཚོས་ཅིག་འདུག་བ་གླེང་སློང་བྱེད་ཡ་ཡིན་ནའི་རེད། ཨེ་ནི་ཡང་དྲ་རྒྱའི་ནང་ལ་མ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་ཨེ་ཡང་ཅིག་རྒྱབ་ལ་བཀའ་མོལ་མང་པོ་ཕ་གི་གསུང་ཡ་ཡིན་ནའི་རེད། དེ་གས་ཀྱི་ད་གནད་དོན་ཅིག་ཆགས་ཀྱི་ཡོད་དུས། ད་ཁ་སང་གཟའ་པ་སངས་ཀྱི་དགོང་དག་དེ་དུས་ཚོད་བསྟུན་བྱས་ནས་ཆ་ཚང་བལྟས་པ་ཡིན། བལྟས་པ་ཡིན། ཨེ་ད་འདི་ད་ལྟ་བསྟན་ནོར་ལགས་ཀྱིས་ད་ལྟ་འཇམ་དབྱངས་ནོར་བུ་ལགས་ལ་ཕ་གིའི་བཀའ་འདྲི་ཞུ་གི་འདུག་བ། ད་ལྟ་སྔས་མ་འབྲུག་གི་77 78 79་འདུག་བ་གནས་ཚུལ་བྱུང་ཡོད་རེད། འདིའི་གི་སྐོར་ལ་ཡང་བཀའ་འདྲི་ཞུ་གི་འདུག་ཨེ་ནས་འཇམ་དབྱངས་ནོར་བུ་ལགས་ཀྱིས་འདིའི་སྐོར་ལ་ཡང་ད་ཧ་ལམ་བརྒྱ་ཆ་100་མེད་ནས་ག་ལ་གང་འཚམ་ཅིག་ཕ་གིའི་འགྲེལ་བཤད་དེ་ཚོ་དང་། ཨེ་ནི་དངོས་སུ་འཇམ་དབྱངས་ནོར་བུ་ལགས་ཁོ་རང་གིས་འདིའི་སྐབས་དེ་ག་རེ་ཟེར་དགོས་རེད། མཉམ་ཞུགས་བྱས་པ་དང་ཨེ་ནི་ང་རང་ཚོ་ཅིག་འདིའི་སྐབས་ལ་བོད་གཞུང་ཟེར་གི་རེད། ཨེ་ནི་བོད་གཞུང་དང་ཨེ་ང་རང་ཚོ་མི་མང་ལྷག་པར་དུ་འབྲུག་ནང་བསྡད་མཁན་ཁོང་རྣམ་པ་ཚོའི་ཆེད་དུ་ཨེ་ནི་ཕ་གིའི་ཕྱག་ལས་ག་རེ་ག་རེ་གནང་ང་སེམས་ཁུར་ག་རེ་ག་རེ་འཁྱེར་བ། ཨེ་ནི་གྲུབ་འབྲས་ག་རེ་ག་རེ་ཐོན་པ་ད་འདི་གས་ཅིག་གསལ་བཤད་གནང་གི་འདུག་བ། འདི་ཡིན་དུས་ཨེ་ནི་ད་དེ་ཚོ་ལོ་རྒྱུས་ནང་ལ་ཏན་ཏན་བརྒྱ་ཆ་100་འདུག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་འདས་པའི་ལོ་ཕལ་ཆེར་40་ལྷག་ཅིག་ནས་གནས་ཚུལ་རེད། སོང་ཙང་ཨེ་འདིའི་སྐབས་དེ་ལ་ཅིག་ཁོང་རྣམ་པ་ཚོས་ཕ་གི་བཅར་འདྲི་འདྲ་ཞུས་ཅིག་བྱས་པའི་སྐབས་ལ་ད་སོ་སོ་ཡིན་ནའི་འདིའི་སྐབས་ལ་དངོས་སུ་ད་ང་ཚོ་ཡོད་པ་རེད། སོ་སོ་དངོས་སུ་ཡོད་པ་ཅིག་ཡིན་དུས་ཨེ་ནི་ཅིག་གི་ཚོར་བ་དང་ཨེ་ནི་ཡང་ཅིག་དྲན་གསོ་གསར་པ་འདྲ་པོ་ཅིག་ད་སྔས་མ་ཅིག་གནས་ཚུལ་བྱུང་བསྡད་པ་དེ་ཡང་དྲན་གསོ་འདྲ་པོ་ཅིག་འདུག་ཆགས་འགྲོ་གི་འདུག་འདི་ཡིན་དུས་ཙམ་ནས་ད་གཞི་རྩའི་ང་འདྲ་པོ་ཅིག་ཡིན་ན། ང་ཚོ་སྔས་མ་ད་ཕ་མ་ཚོ་ཨེ་ནི་སྐྱབས་བཅོལ་སླེབས་པའི་སྐབས་ལ་འབྲུག་ནས་འདུག་སླེབས་ཀྱོག་ཅིག་ཡིན། འདི་ཡིན་དུས་ཙམ་ནས་ཨེ་ནི་ཡིན་པ་ཡིན་ནའི་ད་ང་ཚོ་བདུན་ཅུ་དོན་གྲངས་ནང་ལ་གནས་ཚུལ་བྱུང་བའི་སྐབས་ལ་ང་ཚོ་འབྲུག་ལ་ཡོད་མ་རེད། ད་ང་ཚོ་ད་ཕ་མས་སྔས་མ་ད་ག་རེ་ཟེར་རེད། བཞུགས་སྒར་རྡ་རམ་ས་ལ་གི་ད་ད་ལྟ་སྔས་མ་རྡ་ཤོད་སློབ་གྲྭ་ཟེར་ཞིག་ཡོད་རེད། ད་ལྟ་མ་གིའི་དཔེ་སྟོན་སློབ་གྲྭ། ཕལ་ཆེར་དེ་སྔས་མ་ཡིན་ན་དེ་དཔེ་སྟོན་སློབ་གྲྭ་རེད། དེང་སང་ད་ག་འདྲ་འདྲ་ཅིག་ཡིན་ན་རྡ་ཤོད་སློབ་གྲྭ་ཅིག་ཡོད་རེད། འོ་དེ་ལ་ཡང་རྡ་ཤོད་སློབ་གྲྭ་དེ་བཙུགས་པ་རེད། སོང་ཙང་ཨེ་ནི་འདིའི་གཞུག་གུའི་གནས་ཚུལ་འདི་གས་ཇི་མ་ཇི་བཞིན་འབྲུག་རང་ལ་དངོས་སུ་ག་རེ་བྱུང་ཡོད་མེད་འདི་གས་ང་ཚོས་གསལ་པོ་ཤེས་ཀྱི་ཡོད་མ་རེད། འདི་ཡིན་དུས་ཙམ་ནས་ཨེ་ནི་ད་ད་ལྟ་ཚོར་བ་དང་སེམས་འཚབ་ཅིག་བྱུང་སོང་བྱུང་བྱས་ནས་ཨེ་ནི། ད་སེམས་འཚབ་འདི་ག་རེ་བྱུང་སོང་ཞུས་པ་ཡིན་ན། ད་ང་རང་ཚོ་འདས་པའི་ལོ་40་གི་ནང་ལ་ཏན་ཏན་འབྲུག་ནང་ལ་ཡང་འབྲུག་གཞུང་གི་འདིའི་སྐབས་ལ་ཡང་དཔོན་རིགས་ཆ་ཚང་མ་རེད། ད་ག་དཔོན་རིགས་འགའ་ཤས་ཅིག་གི་ཐོག་ནས་ཨེ་ནི་ཅིག་བོད་པ་ལ་ལྟ་སྟངས་དང་ཨེ་ད་ག་ནང་བཞིན་གྱི་ཅིག་ཕ་གའི་འབྲུག་ནང་ལ་བཞུགས་མཁན་གྱི་བོད་པ་ཚོའི་ཐོག་ལ་ཡང་བོད་པ་རིགས་གཅིག་ལ་ཡང་དཀའ་ངལ་ཆེན་པོ་འཕྲད་པ་ཅིག་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། གཅིག་འདི་རེད། གཉིས་པ་འདི་ལ། ད་དེའི་ཐོག་ལ་ཡ་ཕ་གའི་མཐའ་མའི་གི་ཕ་གའི་མཇུག་བསྡོམས་འདྲ་པོ་ཞིག་ད་འཇམ་དབྱངས་དབང་པོ་ལགས་འགྲེལ་བཤད་བརྒྱབ་པ་གཞིར་བཟུང་གི་མཇུག་བསྡོམས་འདྲ་པོ་དེ་ཐག་གཅོད་དེ་ག་རེ་བྱུང་བསྡད་ཡོད་རེད་ཟེར་ན། འབྲུག་ནང་ལ་ཡོད་མཁན་གྱི་བོད་པ་སྐྱབས་བཅོལ་འདི་གས་ལ་གདམ་ག་སྤྲད་བྱས་ནས། ཕ་གའི་འབྲུག་ནང་ལ་མུ་མཐུད་བསྡད་མཁན་ཡོད་ན་མུ་མཐུད་བསྡད་ཡ་ཡོད་པ་བྱས། འདི་མེད་ན་རྒྱ་གར་ལ་མར་ཕ་གའི་ད་ང་རང་ཚོ་ལྷོ་ཕྱོགས་གཞིས་ཆགས་མོན་གྷོ་ལ་སོགས་པ། ཨ་ནི་ཅིག་ཕ་གའི་ག་རེ་ཟེར་དགོས་རེད། ད་རཱཇ་པུར་ཟེར་དགོས་རེད་བ། བདེ་སྐྱིད་གླིང་ཟེར་དགོས་རེད་བས། ད་ག་ནང་བཞིན་གྱི་ད་ང་རང་ཚོ་གཞིས་ཆགས་ཁག་ལ་ཕར་བོད་པ་ཚོ་འབྲུག་ནས་མར་ལེན་ཡ་དང་འབྲུག་ནས་མར་བཏང་ཡ། དེ་འདྲ་ཅིག་གི་ཐག་གཅོད་བྱས་ནས་འབྲུག་ནས་ད་དེའི་སྐབས་ལ་བོད་པ་མང་པོ་ཅིག་རྒྱ་གར་ཕེབས། ཨ་ནི་བོད་མི་བོད་གཞུང་གི་དེའི་སྐབས་ལ་ཡང་གཞིས་ཆགས་ཁག་ལ་འདུག་ཕ་གི་ཆ་བགོས་གནང་ཡོད་རེད། དེ་ནས་ཡིན་པ་ཡིན་ནའི་རིགས་གཅིག་ད་ལྟ་འབྲུག་ལ་དེའི་སྐབས་ལ་ད་ཕ་གི་རང་འཇགས་མུ་མཐུད་བསྡད་ཀྱི་ཡིན་ཟེར་ནས་འབྲུག་ལ་ད་ལྟ་གཞིས་ཆགས་ཚུར་བཙུགས་ཡོད་རེད། འབྲུག་གཞུང་གི་ཕ་གི་བོད་པའི་ཆེད་དུ་གཞིས་ཆགས་བྱས་ནས་ད་ལྟ་ཁ་ས་ཁ་གཞིས་ཆགས་ལ་སོགས་པ་ད་འདི་འདྲའི་གི་གཞིས་ཆགས་འདི་འདྲ་ཚུགས་བསྡད་ཡོད་རེད། འདི་ཡིན་དུས་ཙམ་ནས་ད་ངས་གི་ཕ་གི་ཚོ་ག་རེ་ཟེར་དགོས་རེད། སེམས་འཚབ་འདི་ག་རེ་བྱུང་བ་རེད་ཟེར་ན། ད་ང་ཚོ་ལོ་རྒྱུས་འདི་ལོ་རྒྱུས་རང་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ལོ་40་ལྷག་ཅིག་རིང་ག་ལ་ད་དེ་སྔའི་གི་གནས་ཚུལ་འདི་གས་ཚང་མ་ད་སྐབས་དེ་ལ་ཡ་ད་ལོ་ཤས་ཅིག་རིང་ག་ལ་དཀའ་ངལ་བྱུང་བ་རེད་དེ། དེ་ནས་གནས་ཚུལ་འདི་གས་འཇོམས་བྱས་ནས་ད་ལྟ་ད་སྐབས་སུ་བབ་པ། ཨ་ནི་ད་ལྟ་ང་ཚོ་བོད་གཞུང་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་གྱི་འབྲུག་གཞུང་དང་འབྲུག་མི་མང་གི་ང་ཚོ་བོད་པ་ལ་ལྟ་སྟངས་དང་། ཨ་ནི་ཕ་གའི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་དང་དགའ་ཚོར་དང་། སྐྱབས་སུ་མཆི་ཡ་དང་ད་འདི་གས་ཞེ་པོ་ཅིག་ཧ་ལས་པའི་གི་ད་ང་ཚོ་འབྲེལ་བ་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ད་རྒྱ་གར་ལ་བཞུགས་མཁན་ཚོས་མཁྱེན་གྱི་རེད། ཕྱི་རྒྱལ་ལ་ཡོད་མཁན་ཚོས་དགུན་ཁ་རྡོ་རྗེ་གདན་དུ་བ་ཕེབས་ཡིན་ན་ད་གཟིགས་ཡ་ཡོད་རེད་དངོས་སུ། ད་ད་ལྟའི་ཆ་ལ་ཡ་རྡོ་རྗེ་གདན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟ་ད་ཕ་གའི་ག་རེ་ཟེར་དགོས་རེད། ཕེབས་ཐུབ་མ་ཐུབ་ཀྱི་གནས་ཚུལ་ཡོང་གི་ཡོད་རེད་མ་གཏོགས། དེ་སྔ་ཡིན་པ་ཡིན་ན་ད་རྡོ་རྗེ་གདན་ལ་གནས་མཇལ་མཁན་དང་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་མཁན་དང་། ཨ་ནི་ཕ་གའི་ག་རེ་ཟེར་དགོས་རེད། ད་རྡོ་རྗེ་གདན་རང་ལ་དངོས་སུ་མི་འབོར་གྱི་ཆ་ནས་བྱས་པ་ཡིན་ན་ད་ཧི་མ་ལ་ཡ་རི་རྒྱུད་དང་འབྲུག་དང་མོན་པ་དང་འདི་གས་ཀྱི་མི་འབོར་དེ་མང་བ་ཡོད་རེད། ད་བོད་པ་ལས། ཕལ་ཆེར་ད་བོད་པ་30%་ཙམ་ཅིག་ཕེབས་ཡོད་ན་ཁོང་རྣམ་པ་ཚོ་བརྒྱ་ཆ་ཕལ་ཆེར་70 65་ཙམ་འདུག་སེ་ཕེབས་ཀྱི་ཡོད་རེད། འདི་ཡིན་དུས་ཙམ་ནས་འབྲུག་པ་ཚོ་གི་ཡིན་པ་ཡིན་ནའི་དངོས་གནས་ང་ཚོ་རྡོ་རྗེ་གདན་ལ་ཡང་སེ་སླེབས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མཇལ་ཁ་དང་ཕ་གའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྩ་བའི་བླ་མ་བརྩིས་བྱས་ནས་འབྲུག་པ་ཚོས་ཆ་ཚང་ག་རེ་ཡིན་ནའི་མིན་ནའི་འབྲུག་པ་ཁ་ལག་བརྒྱ་ཆ་མང་པོ་ཞེ་པོ་ཅིག་གིས་དད་པ་ཞེ་པོ་བྱེད་ཀྱི་ཡོད་རེད་ད། དེ་བཞིན་གྱི་ད་དཔེར་ན་ད་ལྟའི་ཆ་ལ་བྱས་པ་ཡིན་ན་ལོ་འདིའི་ནང་ལ་བྱས་པ་ཡིན་ན་ད་གོ་སྟོན་སྐབས་ལ་ཡ་འབྲུག་ནས་འབྲུག་པ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཉིན་རེ་ཉིན་རེ་འབྲུག་པ་ཕ་གའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདུན་ཕྲག་གཅིག་ནང་ལ་མཇལ་ཁ་ཉི་མ་ཕལ་ཆེར་བཞི་ཙམ་ཡོད་ས་རེད། མཇལ་ཁ་ཉི་མ་རེ་རེ་ལ་མི་300 400་སླེབས་ཀྱི་ཡོད་རེད་ད། འབྲུག་འབྲས་ལྗོངས་ཕ་ཡུལ་ཧི་མ་ལ་ཡའི་རི་རྒྱུད། ད་ག་ནང་བཞིན་གྱི་ཅིག་ཕྱི་རྒྱལ་མི་སྣ་རྒྱ་གར་ཡང་ཏོག་ཙམ་ཏོག་ཙམ་ཡོང་གི་འདུག་ད་ག་ནང་བཞིན་ང་རང་ཚོ་བོད་རིགས་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ནའི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ཡང་ཅིག་ང་ཚོ་འབར་མ་ལྷོ་ཕྱོགས་གཞིས་ཆགས་ལ་སོགས་པ་ད་འདི་འདྲའི་གི་རྒྱུན་རིང་པོ་ནས་ད་ང་ཚོ་ཨ་རུ་ནཱ་ཅལ་དང་དུ་བ་ཅིག་ཡང་ན་ཡང་རྡོ་རྗེ་གླིང་བཀའ་བློན་སྦུག་དང་འདི་འདྲའི་ནས་ཕེབས་བསྡད་མཁན་མཇལ་ཁ་མ་རག་མཁན་འདི་འདྲའི་ཡོད་ན་ཁོང་རྣམ་པ་ཚོ་ལ་མཇལ་ཁ་བཏང་གནང་དགོས་རེད། འདི་ཡིན་དུས་ཙམ་ནས་འབྲུག་པ་མང་པོ་ཞེ་པོ་ཅིག་ད་ཕ་གའི་ང་རང་ཚོ་ཅིག་ཆོས་ཕྱོགས་ཀྱི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་བྱས། རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཕ་གའི་སྐྱབས་སུ་འགྲོ་བསྡད་མཁན་གྱི་ད་རྦད་དེ་སློབ་མ་གལ་ཆེན་པོ་ཞེ་པོ་དེ་འདྲའི་གནད་འགག་ཆགས་ཡོང་གི་ཡོད་དུས། ད་ངའི་སེམས་འཚབ་དེ་ག་རེ་ཡོད་རེད་ཟེར་ན། ད་ང་ཚོའི་ལོ་རྒྱུས་རྙིང་པ་དེ་ཚོ་ཡར་གླེང་བྱས་ནས། ཨ་ནི་འདིའི་སྐོར་ལ་ཡང་ཅིག་ཕ་གི་བཀའ་མོལ་འདྲ་པོ་མང་པོ་བཀའ་མོལ་གནང་བསྡད་ཡ་འདི་གི་ཐོག་ནས་ཡང་དེ་འདྲའི་གི་ཐོག་ནས་ང་རང་ཚོ་ཅིག་བོད་པ་གཞོན་སྐྱེས་ད་ད་ལྟ་དཔེར་ན་ང་འདྲ་པོ་ཡིན་ན་མི་ཐོག་གཉིས་པ་རེད། ང་ཚོའི་ཕ་མ་ཚོ་ད་མི་ཐོག་དང་པོ་བོད་ནས་ད་རྒྱ་ནག་དམར་པོའི་གཞུང་གིས་བོད་ལ་བཙན་གནོན་བཙན་བཟུང་བྱས་པའི་རྗེས་ལ་ད་ཆོས་ཐོག་ཕེབས་བྱས་ནས་ ད་ང་ཚོ་མི་ཐོག་གཉིས་པ་ཆགས་བསྡད་ཡོད་རེད། ད་ང་ཚོའི་སྤུ་གུ་ད་ལོ་30་གྲངས་སླེབས་བྱས་ནས་སྤུ་གུ་ལ་སྤུ་གུ་སྐྱེས་བྱས་ནས་ད་མི་ཐོག་གསུམ་པ་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་པས་ད་ང་ཚོའི་སྤུ་གུ་ཡིན་པ་ཡིན་ནའི་རེད། དེ་བཞིན་གྱི་ཅིག་མ་འོངས་པ་ལ་ཁོང་རྣམ་པ་ཚོའི་སྤུ་གུ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་པའི་ནང་ལ་དེ་བཞིན་གྱི་ད་ང་ཚོ་འབྲུག་གཞུང་དང་འབྲུག་མི་མང་གི་འབྲུག་པའི་གི་ད་ག་རེ་ཟེར་ཁྱིམ་ཚང་མི་ཐོག་གཉིས་པ་གསུམ་པ་འདི་ཚོ་ཡིན་པ་ཡིན་ནའི་རེད། ད་གཞོན་སྐྱེས་ཚོས་གི་ཕ་གའི་བགྲོ་གླེང་འདི་སྐར་མ་40། སྐར་མ་50། ཆུ་ཚོད་1་འདུག་གནང་གི་ཡོད་རེད། འདིའི་ནང་ལ་ཇི་བཞིན་ཕ་གའི་གནས་ཚུལ་ཇི་མ་ཇི་བཞིན་དེ་འདྲའི་གསལ་པོ་ཞེ་པོ་ཅིག་ཕར་ད་འགྲེལ་བཤད་རྒྱབ་ཡ་དང་དེ་འདྲའི་ལས་ཏོག་ཙམ་དཀའ་ངལ་འཕྲད་སྲིད་པ་རེད། སོང་ཙང་ཨ་ནི་གནས་ཚུལ་དེ་ཚོ་ཅིག་ཆ་ཚང་ཧ་མ་གོ། ཨ་ནི་རོབ་ཙམ་ཅིག་མགོ་ཚོས་བྱས་ནས་ཨ་ནི་ཅིག་བོད་པ་ཡིན་པ་བོད་པའི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཨོ་ང་ཚོའི་ཕ་མེས་ཚོ་ལ་སྔས་མ་འབྲུག་ལ་འདི་འདྲའི་དཀའ་ངལ་སྤྲད་ཤག་ཟེར་ཡག་གི་བསམ་བློ་དང་། ཨ་ནི་ཅིག་འབྲུག་གི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཨོ་སྔས་མ་བོད་པ་འདི་ཚོ་སོ་སོའི་རྒྱལ་ཁབ་འདི་རྒྱ་ནག་དམར་པོའི་གཞུང་གིས་བཙན་གནོན་བྱས། ད་ང་ཚོའི་ལུང་པ་ལ་སྐྱབས་བཅོལ་ཡོང་བྱས་ནས་ང་ཚོའི་ལུང་པ་ལ་ད་ཟིང་ཆ་འདྲ་པོ་ཅིག་བཀོད་ཡག་གི་འཆར་གཞི་འདྲ་པོ་ཅིག་དེ་འདྲས་བྱས་ཤག་བསམ་པ་དེ་འདྲས་ཀྱི་བསམ་བློ་དང་ཨ་ནི་ཅིག་རྣམ་རྟོག་ཨ་ནི་ང་ཚོ་ད་ལྟ་འབྲེལ་བ་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ཡ་དེ་མུ་མཐུད་ནས་འགྲོ་ཐུབ་ཡག་ལ་ཡང་ཅིག་ག་རེ་ཟེར་དགོས་རེད། དཀའ་ངལ་ཟེར་དགོས་རེད། ད་རྐྱེན་འདྲ་པོ་དེ་འདྲས་ཡོང་མ་སྲིད་པ་དེ་འདྲས་མེད་དུས་ཙམ་པས་ཨ་ནི་ད་ཁ་སང་མཁས་དབང་འཇམ་དབྱངས་ནོར་བུ་མཆོག་དང་བསྟན་ནོར་ལགས་གཉིས་ཀྱིས་ཡང་འདི་གལ་ཆེ་དོན་ཆེ་ཅིག་གཟིགས་ནས་ཁོང་རྣམ་པ་ཚོ་ད་ང་ཚོ་དང་འདྲ་གི་མ་རེད། ད་བོད་ཀྱི་དེང་དུས་ཀྱི་ཤེས་ཡོན་དང་ཨ་ནི་ད་རྒྱབ་ལྗོངས་ཀྱི་ཕུགས་ཐག་རིང་པོའི་གི་དགོངས་པ་བཞེས་མཁན་ཅིག་ཡིན་དུས་ཏན་ཏན་བགྲོ་གླེང་བྱས་པ་རེད། ད་ཡིན་པ་ཡིན་ནའི་ད་ལྟ་ངའི་དྲ་རྒྱ་གསན་གཟིགས་གནང་མཁན་ཚོས་ཞུ་ངས་སེམས་འཚབ་ཞུ་ཡ་དེ་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་འབྲུག་གཞུང་དང་འབྲུག་མི་མང་འདི་གས་ང་ཚོ་བོད་པ་ལ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། ད་ང་ཚོ་59འི་ལོ་ལ་ཡ་ཅིག་བོད་ལ་རྒྱ་མིས་བཙན་གནོན་བཏང་ནས་ད་བཙན་འཛུལ་བྱས། བཙན་བཟུང་བྱས་པའི་སྐབས་ལ་ཡ་ཨ་ནི་ད་བོད་ནང་ནས་ད་ང་ཚོ་བོད་པ་བོད་པའི་སྐྱབས་བཅོལ་ཕེབས་མཁན་འབུམ་གཅིག་ཟ་མ་ཟིན་ཞིག་འདུག་སླེབས་བསྡད་ཡོད་རེད། ཡིན་དུས་ཙམ་པས་ད་སྐྱབས་བཅོལ་ཕེབས་མཁན་ཚོས་ཀྱི་ད་ཕེབས་སའི་ལམ་ཁ་ཆེ་ཤོས་འདྲ་པོ་གཅིག་ད་ལྟ་ཨ་རུ་ན་ཅལ་བརྒྱུད་ནས་རེད། འབུམ་སྡེ་ལ་བརྒྱུད་བྱས་གཅིག་ད་ལྟ་འབྲུག་བརྒྱུད་ནས་རེད། གཅིག་བལ་ཡུལ་བརྒྱུད་བྱས། ད་དེ་མིན་གྱི་ས་མཚམས་ནས་ཕེབས་མཁན་དེ་འདྲ་ཡོང་སྲིད་པ་རེད། སོང་ཙང་འདི་འདྲའི་སྐབས་ལ་ཡིན་ནའི་ད་ལྟ་འབྲུག་གཞུང་གི་ཅིག་ཕ་གའི་བཀག་འགོག་དང་ཨ་ནི་ཅིག་དྲི་རྩད་བྱེད་ཡ་ལ་སོགས་པ། ཨ་ནི་ཅིག་ཕ་གའི་འབྲུག་ལ་བསྡད་ཆོག་གི་མ་རེད་ཟེར་ཡ་འདྲ་པོ་དང་འདི་འདྲའི་གི་དཀའ་ངལ་གང་ཡང་སྤྲད་ཡོད་མ་རེད། འབྲུག་གཞུང་གིས་དངོས་གནས་ཅིག་ཕ་གའི་ཁྱིམ་མཚེས་རྒྱལ་ཁབ་ཀྱི་ཨ་མ་ཨ་ཞང་ནུ་མ་ནུ་ཞང་གི་ཕ་གའི་འབྲུག་ནང་ལ་བོད་པ་ག་ཚོད་སླེབས་པ་འདི་གས་ཕ་གའི་འབྲུག་ལ་ཕ་གའི་སྐབས་དེ་ལ་ཡང་ཅིག་དཀའ་ངལ་མེད་པ་བྱས་ནས་ད་འཚོ་བ་ནི་འཚོ་བ་སོ་སོའི་འཚོ་བ་རང་འཚོ་བྱ་དགོས་རེད་པ་ད། མ་གཏོགས་ཨ་ནི་འབྲུག་གཞུང་གིས་ད་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་བོད་གཞུང་གིས་གནང་བ་ནང་བཞིན་གནང་ཡ་ཡོད་མ་རེད་པ། འདི་ཡིན་དུས་ཙམ་པས་ཨ་ནི་འདི་ཅིག་ང་ཚོ་ཤུགས་ཆེ་ད་ང་རང་ཚོ་ཡ་ཕ་གའི་ཕ་རི་གཞིས་ཀ་རྩེ་ཨ་ནི་དེ་ན་ཡང་སྤེན་ནག་དུད་ནག་ལ་སོགས་པ་ད་ང་རང་ཚོ་ཡ་གའི་གཙང་གི་ཕྱོགས་ནས་མི་མང་པོ་ཞེ་པོ་ཅིག་ད་འབྲུག་བརྒྱུད་ནས་སླེབས་ཡོད་རེད། འདི་ཡིན་དུས་ཙམ་པས་ཨ་ནི་དེ་ཚོའི་སྐབས་ལ་ཡིན་ནའི་འབྲུག་གཞུང་དང་མི་མང་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་70་དོན་གྲངས་ནང་ལ་ད་འབྲུག་གཞུང་གི་ཕ་གའི་འབྲུག་པའི་དྲག་ཤོས་ཡིན་ནའི་རེད། ཨ་ནི་སྐབས་དེ་གི་ད་ཆབ་སྲིད་པ་ཡིན་ནའི་རེད། དེ་འདྲས་ཀྱི་ཐོག་ནས་ད་བོད་པའི་རིགས་གཅིག་ལ་ཡང་དཀའ་ངལ་ཏན་ཏན་འཕྲད་ཡོད་རེད། སོང་ཙང་ཨ་ནི་ད་ཕ་གའི་ཡང་གཅིག་ཕ་གའི་ཁོང་རྣམ་པ་འཇམ་དབྱངས་ནོར་བུ་ལགས་དང་བསྟན་ནོར་ལགས་ཀྱི་ཕ་གའི་དྲི་བ་དྲིས་ལན་གསན་གཟིགས་གནང་མཁན་ནང་ནས་ཡང་མང་པོ་གཅིག་གིས་ཕ་གའི་གཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོ་ཡང་འབྲུག་པ་འབྲུག་པའི་འབྲུག་གཞུང་དང་འབྲུག་མི་མང་འབྲུག་པ་ཟེར་དགོས་རེད་པ་མི་སེར་ལ་ཡང་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་དེ་སྔའི་གི་གནས་ཚུལ་བྱུང་བ་དེ་ལོ་རྒྱུས་རང་གཅིག་མ་གཏོགས་ད་ལྟའི་ཆ་ལ་ད་ང་ཚོ་ཕ་གའི་འབྲུག་གཞུང་མི་མང་ད་ག་ནང་བཞིན་གྱི་ཆོས་ཕྱོགས་ཕྱོགས་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཧ་ཅང་གི་ཆེན་པོ་ཡོད་བསྡད་མཁན་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཨ་ནི་ཅིག་གི་ ཡང་དགོངས་པ་བཞེས་ཡག་དེ་ཚོ་ང་ཚོ་དཔེ་བསམ་བློ་རྒྱ་ཆེན་པོ་བཏང་ནས། དཔེར་ན་ང་ཚོ་རྒྱལ་ཁབ་ཅིག་ཡིན་པ་ཡིན་ནའི་རེད། ཚོགས་པ་ཅིག་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོ་ཅིག་ཁྱིམ་ཚང་ཅིག་ཡིན་པ་ཡིན་ནའི་རེད། ཕ་གའི་གྲོགས་པོ་ཡིན་པ་ཡིན་ནའི་རེད། དེ་ཕ་གའི་ཅིག་ད་ང་རང་ཚོ་མི་ཚེ་སྐྱེལ་བའི་སྐབས་ལ་ཡང་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་ཁོ་གནས་ཚུལ་དེ་ཕ་གའི་གཙང་མ་ཆགས་ནས་ཡང་རྗེས་ལ་ཕ་གའི་ང་རང་ཚོ་ཕ་གའི་མཐུན་སྒྲིལ་དང་ཨེ་ནི་ཕ་གའི་ང་རང་ཚོ་ཕ་གའི་ག་རེ་ཟེར་དགོས་རེད། མཉམ་དུ་མཉམ་ཟ་མཉམ་འཐུང་བྱས། ཨེ་ནི་ཅིག་ཕ་གའི་སེམས་ཐག་ཉེ་པོ་ཞེ་པོ་བྱེད་དུས། ད་འདི་གས་ཡིན་གཅིག་མིན་གཅིག་ང་ཚོས་ཀྱི་ཕ་གའི་ཡང་སེམས་ལ་མ་བཞག་པ་བྱས་ནས་དེ་ཚོ་ལོ་རྒྱུས་རང་ཅིག་ལ་ངོས་འཛིན་གནང་རོགས་གནང་ཞུ་ཡ་ཡིན། འདི་ངའི་འབོད་སྐུལ་འདྲ་པོ་ཅིག་རེད། ཨེ་ནི་དེ་དང་ད་བསྟན་ནོར་ལགས་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཁ་སང་ད་ལྟ་འདི་གི་ད་ལྟ་འབྲུག་ལ་སྔས་མ་ད་ལྟ་ཕ་གའི་བོད་པ་ཁག་ཅིག་ལ་དཀའ་ངལ་བྱུང་བསྡད་པ་དང་དེ་ཚོའི་ཐོག་ནས་ཕ་གའི་གནས་ཚུལ་ཤེས་ཡག་གི་ཕ་གའི་ཐུགས་འདོད་ཆེན་པོ་ཅིག་མཐོང་སོང་། འདི་ཡིན་དུས་ཙམ་ནས་ད་དངོས་ཡོད་ཀྱི་གནས་ཚུལ་ཤེས་དགོས་ཡག་དང་དེ་ཚོ་ལོ་རྒྱུས་ནང་ལ་བཀོད་དགོས་པ་ཡིན་ན། དཔེར་ན་དེབ་ནང་ལ་ལོ་རྒྱུས་དེབ་ནང་ལ་བཀོད་པ་ཡིན་ན་ངས་གནད་འགག་ཞེ་དྲག་མཐོང་གི་མི་འདུག་ག་རེ་ཡིན་ཟེར་ན། ད་དེབ་ཀློག་མཁན་དེ་འབྲུག་ནང་ལ་ཉུང་ཉུང་ཞེ་པོ་ཅིག་རེད། ང་ཚོ་བོད་པའི་ནང་ལ་དེབ་ཀློག་མཁན་ཞེ་དྲག་དཀོན་པོ་རེད། ད་ཕྱི་རྒྱལ་མི་ཚོས་དེབ་ཀློག་གི་ཡོད་ན་མ་ཤེས། འདི་ཡིན་དུས་ཁོ་ལོ་རྒྱུས་ནང་ལ་ལྷག་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ད་ད་ལྟ་དཔེར་ན་དྲ་རྒྱ་དང་འདི་འདྲའི་ནང་ནས་ཅིག་ཕེབས་པ་ཡིན་ན། ཨེ་ནི་ད་འདི་གས་ཁོ་སྐར་མ་40 30 35 ཨེ་ནི་ཕ་གའི་ལྟ་ཡ་ཡོད་པ་མཐོང་ཡ་ཡོད་པ་ཆ་ཚང་ཡོད་དུས། ཨེ་ནི་མང་པོ་ཅིག་གིས་ཕ་གའི་དོ་སྣང་ཆེན་པོ་བྱས་བྱས་ནས་ད་འདི་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་ང་ཚོ་ཕ་གའི་ག་རེ་ཟེར་དགོས་རེད། རྣམ་རྟོག་ཚོར་བ་འདི་འདྲའི་ད་ཡོང་མ་སྲིད་པ་མེད་དུས་ཙམ་ནས་ཨེ་ནས་ཕ་གའི་ད་ཅིག་ག་རེ་ཟེར་དགོས་རེད། ད་མི་རྣམ་པ་གཉིས་ད་ཕ་གའི་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་ཡོད་བསྡད་མཁན། རྒྱལ་སྤྱི་དང་འཛམ་བུ་གླིང་གི་ཕ་གའི་གནས་ཚུལ་དང་ཨེ་ནས་ཕ་གའི་གནས་ཚུལ་གྱི་སྐབས་ལ་ཡང་འགྱུར་ལྡོག་མཚམས་རེ་འཆམ་པོ་མཚམས་རེ་མ་འཆམ་པ་འདི་འདྲའི་འགྱུར་ལྡོག་འདི་ཚོ་མཁྱེན་གྱི་ཡོད་དུས་ཚོར་བ་སེམས་ནང་ལ་ཡང་དཔེ་དེ་འདི་ག་རེ་ཟེར་དགོས་རེད། འདི་འདྲའི་གི་ད་ཅིག་ང་ཚོ་མ་སོང་ན་བློ་ཕམ་ཡོང་ཡ་དང་འདི་འདྲའི་གི་གནས་ཚུལ་ཤུགས་ཆེན་པོ་འདི་འདྲའི་དེ་ཡོང་གི་མ་རེད། ཡིན་པ་ཡིན་ནའི་ད་ང་རང་ཚོ་བོད་པའི་མི་མང་ཡིན་ནའི་རེད། འབྲུག་པའི་མི་མང་ཡིན་ནའི་རེད། དེ་གས་ཅིག་མི་བརྒྱ་ཆ་མང་བ་ཅིག་ད་ཅིག་དངོས་གནས་ཞུས་པ་ཡིན་ན་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་གི་ཕ་གའི་གནས་ཚུལ་འདི་འདྲའི་ཡག་ག་དེ་ཚོ་ལ་ཞེ་དྲག་གི་དོ་སྣང་གནང་གི་ཡོད་མ་རེད། གནས་ཚུལ་ད་ཅིག་ལོ་རྒྱུས་འདི་འདྲའི་རྙིང་པ་འདི་འདྲའི་ཡར་འཁྱེར་བྱས་ནས་གླེང་སློང་བྱས་འདི་འདྲའི་ཐོག་ནས་ཟུར་ཟུར་ཙམ་འདི་འདྲའི་གོ་ཡོང་དུས་ཨེ་ནི་ཅིག་ཕ་གི་འབྲུག་པ་རེད། ཕ་གི་བོད་པ་རེད་ཤག་ཟེར་ཡ་གི་ཅིག་གཅིག་གིས་གཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྟབས་མ་བདེ་ཡ་དང་ཨེ་ནི་ཅིག་གི་ཕ་གི་སེམས་ནང་ལ་ཡ་ག་རེ་ཟེར་དགོས་རེད། ལྟ་སྟངས་མ་འདྲ་བ་ཅིག་ཆགས་པ་ཡིན་ན་ད་ང་ཚོར་དགོས་ཡ་མི་འདུག་བ། དེ་དེ་བཞིན་གྱི་ད་ང་རང་ཚོ་བཙན་བྱོལ་ནང་ལ་བསྡད་པའི་རིང་ག་ལ་ད་ང་ཚོ་རྒྱ་གར་ནང་ལ་གནས་ཚུལ་མང་པོ་བྱུང་ཡོད་རེད་བ། སྔས་མ་ད་མུན་ནག་གླིང་གི་གནས་ཚུལ་ཡོད་རེད། ད་ད་ག་ནང་བཞིན་གྱི་ཅིག་94ནང་ལ་རྡ་རམ་ས་ལ་ཡ་དཀའ་ངལ་བྱུང་བསྡད་ཡོད་རེད། ད་དེ་ཚོ་མང་པོ་ཅིག་ཡོད་དུས་འདི་གས་ཡ་ང་ཚོས་གླེང་སློང་བྱས་གླེང་སློང་བྱས་གླེང་སློང་བྱས་པ་ཡིན་ན་ད་ང་རང་ཚོ་ཅིག་བོད་པ་བོད་ག་རེ་ཟེར་དགོས་རེད། ད་ལྟ་བཙན་བྱོལ་ནང་ལ་ཡོད་མཁན་བོད་པ་མི་ཐོག་དང་གཉིས་པ་གསུམ་པ་ད་ག་ནང་བཞིན་གྱི་ཅིག་གི་དངོས་སུ་འཚོ་བ་མྱོང་མཁན་མི་ཐོག་དང་པོ་ད་ལྟ་ལྷག་བསྡད་པ། དེ་བཞིན་གྱི་ད་དེ་ཚོ་བོད་ནང་ལ་གནས་ཚུལ་སླེབས་པ་ཡིན་ནའི་བློ་ཕམ་ཡག་ཅིག་དང་ཨེ་ནི་ཅིག་གཅིག་གིས་གཅིག་ལ་ཡ་མ་དགའ་བ་ཆགས་ཡག་ཅིག་མ་གཏོགས་ད་འདི་གི་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཕན་ཐོགས་རྒྱ་ཆེན་པོ་ཅིག་ཡོང་ཡག་དང་ང་ཚོ་ལ་འདིའི་ཐོག་ནས་ཅིག་གོ་སྐབས་རག་ཡག་འདྲ་པོ་དང་དེ་འདྲ་ནི་ངས་གི་གང་མཐོང་གི་མི་འདུག་འདི་ཡིན་དུས་ཙམ་ནས་ཨེ་ནས་ད་ངས་གི་ཞབས་སྐུལ་ཞུ་ཡག་འདི་ད་ང་རང་ཚོ་ངའི་གི་དྲ་རྒྱ་གསན་གཟིགས་གནང་མཁན་ཚོའི་གི་ཐོག་ནས་གནས་སྟངས་འདྲ་པོ་ཨེ་འདྲས་རེད་བྱས་འདི་གཅིག་ཞུས། ཨེ་ནས་དེ་ནས་ཡང་ང་ཚོའི་དྲ་རྒྱ་གསན་གཟིགས་གནང་མཁན་ཚོའི་གི་ཐོག་ནས་ཡང་མི་འདུག་བ་ཅིག་བསྟན་ནོར་ལགས་དང་འཇམ་དབྱངས་ནོར་བུ་ལགས་འབྲེལ་བ་ཡོད་མཁན་དེ་འདྲས་ཡོད་པ་ཡིན་ན་བརྙན་ཐུང་ཕར་བཏང་བཞག་རོགས་གནང་། ཁོང་རྣམ་པ་གཉིས་ཡིན་པ་ཡིན་ན་ཅིག་དགོངས་པ་བཞེས་ཡག་དང་། ད་ཕ་གའི་ཡང་བསམ་ཚུལ་འདི་འདྲས་འདུག་བསམ་དཔྱད་ཞིབ་གནང་ཡག་དང་འདི་འདྲས་ཀྱི་ཨེ་ནི་ཐུགས་ཁྱད་ཅིག་ཡོང་གི་རེད། གཞི་རྩའི་ངས་ད་ཅི་གོང་དུ་ཞུས་པ་ཡིན། ད་ཁོང་རྣམ་པ་ཚོ་མཁས་དབང་ཡིན་དུས་ཨེ་ནས་ད་ང་ཚོ་དང་འདྲ་གི་མ་རེད། ང་ཚོ་བསམ་བློ་ཆུང་ཆུང་ཅིག་འཁོར་བ་ཡིན་ན་ཁོང་རྣམ་པ་ཚོ་གི་ཕ་གི་བསམ་བློ་རྒྱ་ཆེན་པོ་དེ་འདྲའི་ཕུགས་རྒྱང་གི་བསམ་བློ་དགོངས་པ་བཞེས་བསྡད་ཀྱི་ཡོད་དུས། ད་ཡིན་པ་ཡིན་ནའི་མེ་ཏོག་ཆུང་ཀྱང་མཆོད་པའི་རྫས་བྱས་ནས་འདུག་སེ་ཡིན། འདི་བྱས་ཅིག་དེ་ནས་གལ་ཆེ་ཅིག་ག་རེ་བསྟན་ནོར་ལགས་གསུང་གི་འདུག་ཟེར་ན། ད་ད་ལྟ་འབྲུག་གཞུང་ཟེར་བ་གི་ད་ལྟ་ང་ཚོ་འབྲུག་གཞུང་གི་ད་ད་ལྟ་བོད་དེ་རྒྱ་མི་གི་ད་ལྟ་འཛམ་བུ་གླིང་འདིའི་ནང་ལ་བོད་ཀྱི་མིང་དེ་རྩ་མེད་དང་མིང་དེ་བསུབ་ཡག་གི་ཆེད་དུ་ད་ཤིན་ཅང་ཟེར་ཡག་གི་མིང་དེ་བེད་སྤྱོད་འཛམ་བུ་གླིང་རྒྱལ་ཁབ་ནང་ལ་བཏང་ཡག་ལ་ཕ་གིའི་གནོན་ཤུགས་དང་འབད་བརྩོན་བྱེད་བསྡད་ཀྱི་ཡོད་དུས། ད་འབྲུག་གཞུང་གིས་ཕལ་ཆེར་བོད་ཟེར་ཡག་དེ་ཕལ་ཆེར་བེད་སྤྱོད་བཏང་ཡག་མེད་པ་ཅིག་དང་། ཨེ་ནས་ཤིན་ཅང་ཟེར་ཡག་དེ་བེད་སྤྱོད་བཏང་ཡག་གི་དེ་འདྲས་ཅིག་གི་ཕ་གིའི་གནས་ཚུལ་ཅིག་སྐོར་ལ་ཡ་བཀའ་མོལ་ཅིག་གསུང་གི་འདུག་བ། ཨེ་ནས་གསུངས་བྱས་ནས་ད་ཅིག་ཕ་གིའི་འབྲུག་ལ་ཕལ་ཆེར་ད་ང་ཚོ་ཕ་གིའི་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཟེར་དགོས་རེད། ད་ངོ་རྒོལ་ཟེར་ན་སྐད་ཆ་དེ་ཕ་གིའི་ཚོར་བ་ཆེན་པོ་ཞེ་དྲག་རེད་འདུག་བ། ལས་འགུལ་སྤེལ་ཡ་ལ་སོགས་པ་ད་འདི་འདྲས་ཀྱི་བཀའ་མོལ་ཚིག་གཅིག་མཇུག་བསྡོམས་དེ་གསུངས་སོང་། ཡང་གལ་སྲིད་ངས་ནོར་བ་ཡིན་ན་ཨེ་ནས་ཕ་གིའི་དགོངས་སེལ་ཞུ་ཡ་དང་། འདི་མེད་ན་ད་འདུག་སེ་གསུངས་ཡོང་དུས་ཙམ་མས། ཨེ་ནས་ད་ལྟའི་ཆ་ལ་ད་ང་རང་ཚོ་བོད་པ་ང་རང་ཚོ་བོད་པའི་ནང་ལ་ཡ་ད་དཀའ་ངལ་ག་ཚོད་ཅིག་འཕྲད་བསྡད་ཡོད་རེད། ད་ལྟ་དུས་ཡུན་ང་ཚོ་ད་བཀའ་ཤག་སྐབས་16་དང་སྤྱི་འཐུས་སྐབས་17། ལྷག་པར་དུ་བཀའ་ཤག་སྐབས་16་འགོ་བཙུགས་པ་ནས་བྱས་ནས་དུས་ད་ལྟ་བར་དུ་ད་ང་ཚོ་ལ་དཀའ་ངལ་ག་ཚོད་ཅིག་འཕྲད་བསྡད་ཡོད་རེད། ང་ཚོ་ནང་ལ་དཀའ་ངལ་ད་ཕ་གིར་གྲངས་ཀ་རྒྱག་ཡ་མེད་པ་ཅིག་ཆགས་བསྡད་ཡོད་རེད་པ། ད་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་འོད་ཟེར་དང་ད་ཁོང་ཕ་གིར་གཟིགས་པ་ཁྲོ་མོ་བཞུགས་ཡོད་དུས་ང་ཚོ་ད་ལྟ་འདུག་གནས་ཐུབ་ཡོད་རེད་མ་གཏོགས་གཞན་ད་ཆག་དང་འཇིག་ལ་སླེབས་ཡ་ཉེན་ཁ་འདུག་བྱུང་སོང་བ། གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་ཡིན་པ་ཡིན་ནའི། ད་ལྟའི་བཀའ་ཤག་སྐབས་16་དང་སྤྱི་འཐུས་སྐབས་17་གི་འོས་བསྡུའི་སྔོན་ལ་ཡ་ཕ་གིའི་བཀའ་ལུང་ནང་ལ་ད་ག་རང་གསུངས་འདུག་བ། ད་དེང་གི་དུས་དེར་ད་ང་རང་ཚོས་གཟབ་གཟབ་བྱས་ནས་བསམ་བློ་བཏང་ནས་ང་རང་ཚོས་ཀྱི་ཚང་མས་ཀྱི་ཧུར་ཐག་འབད་ཐག་མ་བྱས་པ་ཡིན་ན། ད་མ་འོངས་པ་ལ་ཨེ་ནི་ཅིག་ང་རང་ཚོ་བོད་དེ་མུན་པ་མུན་ནག་ལ་འགྲོ་ཡག་གི་ཉེན་ཁ་ཆེན་པོ་འདུག་ཟེར་ནས་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གིས་འདི་འདྲས་བཀའ་ལུང་ཕེབས་སོང་བ། འདི་ཡིན་དུས་ཙམ་མས་ད་ང་རང་ཚོའི་ནང་ལ་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་མས་ད་ད་ལྟ་ལྷག་པར་དུ་ད་བོད་མིའི་སྒྲིག་འཛུགས་ཀྱི་ལོ་འདི་བྱམས་བརྩེའི་ལོ་དང་ཡ་རབས་སྤྱོད་བཟང་ཞི་བདེ་གི་ལོ་ཅིག་སྲུང་བརྩི་གནང་གི་ཡོད་དུས། ཨེ་ནི་ད་དེ་ཚོའི་ཐོག་ལ་གླེང་སློང་གནང་ཡག་ཡིན་པ་ཡིན་ནའི་རེད། ཡང་ཅིག་ཕ་གི་ག་ཟེར་དགོས་རེད། ཤིན་ཅང་ཟེར་ཡག་འདི་འདྲའི་གི་ཐོག་ནས་ལས་འགུལ་འདི་འདྲའི་སྤེལ་དགོས་ཡོད་པ་ཡིན་ནའི། ད་འདི་གས་ང་ཚོ་བརྒྱུད་ལམ་དང་ཕ་གི་ཞི་བདེ་ཞི་བ་དང་བཟང་སྤྱོད་དང་འདི་འདྲའི་གི་ཐོག་ནས་ལས་འགུལ་སྤེལ་ཡག་ལ་འབད་བརྩོན་གནང་གི་ཡོད་རེད་ལ། གནང་རོགས་གནང་ཞུ་ཡ་ཡིན་མ་གཏོགས། ད་ང་རང་ཚོའི་གི་ཕ་གི་ཛ་དྲག་འདི་འདྲའི་བྱས་པ་ཡིན་ན། ད་ང་རང་ཚོ་བོད་པའི་ནང་ལ་ཡ་ཚོར་བ་ཆེན་པོ་ཡོད་མཁན་ག་ཚོད་ཡོད་པ་འདི། ད་སྐུ་ངོ་འཇམ་དབྱངས་ནོར་བུ་ལགས་དང་བསྟན་ནོར་ལགས་ཀྱི་དུས་ཡུན་ད་ལོ་4་ལྷག་ཙམ་དེའི་ནང་ལ་ཕ་གི་ཆ་ཚང་གཟིགས་བསྡད་ཡོད་རེད། སོང་ཙང་ཨེ་ནི་ད་ཕ་གི་བགྲོ་གླེང་ད་གནང་ཡ་གལ་ཆེ། ང་རང་གི་རྣམ་པ་གཉིས་ལ་འབོད་སྐུལ་ཞུ་ཡ་འདི་ནི། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་འདི་དང་ད་སྲིད་སྐྱོང་ད་ལྟ་ག་རེ་ཟེར་དགོས་རེད། སྐབས་17་པའི་སྲིད་སྐྱོང་དང་། ད་ག་ནང་བཞིན་སྐབས་17་པའི་སྤྱི་འཐུས་སླེབས་ལ། འོས་བསྡུ་ཆེན་མོ་སླེབས་ལ་ཉེ་བ་དང་། ད་ད་ལྟ་མ་འོངས་པའི་ལོ་5་དེ་ཡས་ད་འཛིན་སྐྱོང་ཕ་གི་ང་རང་ཚོའི་གི་ད་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཕ་གི་སྲིད་སྐྱོང་ཅིག་ཕེབས་བྱས་ནས། ད་ང་ཚོ་ཚགས་ཚུད་པོ་དང་ང་ཚོ་རྩ་དོན་དང་། ཨེ་ནི་ང་ཚོའི་གི་ཕ་གི་བོད་དོན་ཐོག་ལ་ཡ་ད་ཅིག་དོན་འབྲས་ཐོན་པ་ཅིག་ཡོང་ཡག་དང་། བོད་མི་འདི་གའི་རྡོག་རྩ་གཅིག་སྒྲིལ་ཁྲིད་ཐུབ་མཁན་གྱི། ད་ང་རང་ཚོའི་སྤྱི་ཚོགས་ནང་ལ་མི་ག་འདྲས་འདྲ་པོ་ཞིག་འདུག་མི་ག་འདྲས་འདྲ་ཅིག་དགོས་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོའི་སྤྱི་ཚོགས་ནང་ལ་ཅིག་ཕ་གི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལ་ཡ་ཅིག་གླེང་སློང་དང་། ཨེ་ནི་བསམ་ཚུལ་མ་མཐུན་པ་དང་། ད་ག་ནང་བཞིན་གྱི་བཅའ་ཁྲིམས་ལ་སོགས་པ། ད་ག་ནང་བཞིན་གྱི་ཨེ་ནི་ཅིག་ཕ་གི་ད་ང་རང་ཚོ་གི་ག་རེ་ཟེར་དགོས་རེད། རྩ་དོན་གྱི་ཐོག་ལ་ཡ་དཀའ་ངལ་འཕྲད་བསྡད་པ་འདི་ཚོ་ད་ག་འདྲས་ག་འདྲས་ཕན་ཐོགས་ང་ཚོས་ལས་འཆར་བཀོད་དགོས་འདུག་ག་འདྲས་ག་འདྲས་རྣམ་དཔྱོད་སྟོན་དགོས་འདུག་མི་མང་ལ་ག་འདྲས་ག་འདྲས་སློབ་གསོ་རྒྱག་དགོས་འདུག་ ད་དེ་ཚོ་ད་མཁས་དབང་རྣམ་པ་ཚོས་དགོངས་པ་བཞེས་ནས་ང་ཚོ་སྤྱི་ལ་ཕན་པ་ཅིག་གནང་གི་ད་ལྟ་བར་དུ་གནང་གི་ཡོད་རེད། མ་འོངས་པ་ལ་དགོངས་པ་རྒྱ་ཆེན་པོ་བཞེས་རོགས་གནང་ཟེར་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟ་ད་བསྟན་ནོར་ལགས་ཡིན་པ་ཡིན་ན་ང་ཐེངས་མ་གཅིག་ཝ་ཤིང་ཊོན་ཌི་སི་ལ་ང་ཚོ་ལོ་བི་མཉམ་དུ་ཡིན། འདི་ད་བསྟན་ནོར་ལགས་མཉམ་དུ་ཐེངས་གཅིག་འདུག་ང་ཚོ་ལོ་བི་མཉམ་དུ་འགྲོ་ཡ་གོ་སྐབས་བྱུང་སོང་། ད་འཇམ་དབྱངས་ནོར་བུ་ལགས་ཡིན་པ་ཡིན་ན་ད་རྡ་རམ་ས་ལ་སྔས་མ་ད་ལྟ་ཟློས་གར་གྱི་དབུ་འཛིན་གནང་བྱས་ནས་དངོས་གནས་དྲང་གནས་འཇམ་དབྱངས་ནོར་བུ་ལགས་ད་སྔས་མ་འབྲུག་གི་ལོ་རྒྱུས་འདི་ཚོ་གསུངས་པའི་སྐབས་ལ་ཡིན་ནའི་སྔས་མ་ལོ་གཞོན་པའི་སྐབས་དེ་གནད་ཡོད་གལ་ཆེའི་མི་སྣ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བོད་གཞུང་ཟློས་གར་ནང་ཕྱག་ལས་གནང་བའི་སྐབས་ལ་ཡིན་ནའི་ཧ་ལས་པའི་གཟེངས་སུ་ཐོན་པ་དང་། ཨ་ནི་ད་ལྟ་ཅིག་ཟློས་གར་འཁྲབ་སྟོན་པ་མང་པོ་ཞེ་པོ་ཅིག་ད་ལྟ་ཕྱི་རྒྱལ་ལ་ཕེབས་བྱས་ད་ད་ལྟ་ཚོགས་པ་མང་པོ་ཞེ་པོ་བཙུགས་གནང་གི་འདུག་བ། དེ་གས་ཤུགས་ཆེ་ཕེབས་ཐུབ་ཡ་དེ་གས་འཇམ་དབྱངས་ནོར་བུ་ལགས་ཐུགས་རྗེ་བཀའ་དྲིན་དང་། ད་ག་ནང་བཞིན་ཟློས་གར་ལས་སྔས་མ་ཡ་གའི་ཚོགས་ཁང་རྙིང་པ་ཨིན་ཇིའི་ཁང་པ་རྙིང་པ་ཞེ་པོ་ཅིག་ཡོད་རེད། འདི་ཨ་ནི་ཕ་གའི་ཚོགས་ཁང་གསར་པ་བརྒྱབ་པ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་ཟེར་ནས་ད་གང་བྱས་མ་ནས་གྲོང་སྡེ་ལས་ཁུངས་དང་འདི་གས་ཀྱི་བཀའ་འཁྲོལ་དཀའ་ངལ་ཡོད་པའི་སྐབས་དུ་བ་ལ་ད་མེ་སྐྱོན་གྱི་གནས་ཚུལ་གཅིག་གི་ཐོག་ནས་ཟློས་གར་བོད་གཞུང་གི་ཟློས་གར་འདི་གས་ལ་ཡར་རྒྱས་ཞེ་པོ་ཅིག་བཏང་གནང་ཡ་དང་གསར་གཏོད་ཞེ་པོ་ཅིག་གནང་བསྡད་པ་འདི་གས་སོ་སོ་རང་རྡ་རམ་ས་ལ་ཡོད་དུས་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་འཇམ་དབྱངས་ནོར་བུ་ལགས་ལ་གུས་བརྩི་ཆེན་པོ་བྱེད་མཁན་ཅིག་ཡིན། སོང་ཙང་ཨ་ནི་ད་དེ་རིང་འདི་ཅི་འདོད་སྨོན་འདོད་དང་ཨ་ནི་ད་ཞབས་སྐུལ་དང་སེམས་ཚོར་བྱས་ནས་འདུག་ད་ཡང་ཅིག་ལྷོད་ལྷོད་བསྡད་དུས་ཨ་ནི་བསམ་བློ་དེ་འདྲའི་འཁོར་ཡོང་གི་འདུག་བ། བྱས་ཙང་འདུག་བྱས་ནས་ཀམ་འདུག་ད་ང་རང་གི་ཕ་གའི་བསམ་ཚུལ་རྨོངས་འཆར་འདི་འདུག་ཞུས་པ་ཡིན། སོང་ཙང་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་དགོངས་པ་རྒྱ་ཆེན་པོ་བཞེས་བྱས་ད་ང་ཚོ་ལོ་འདི་ཞི་བདེ་དང་ཨ་ནི་བྱམས་བརྩེའི་ལོ་ལ་ཡ་ཕེབས་ཐུབ་ཡ་ལ་ཨ་ནི་ཚང་མས་འབད་བརྩོན་གནང་རོགས་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་། ཨ་ནི་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཁོང་གི་ཐུགས་ཀྱི་བཞེད་དགོངས་མཐའ་དག་འགྲུབ་པ་དེ་བཞིན་གྱི་ད་ཅིག་ཕ་གའི་ད་ལོ་གོ་སྟོན་གྱི་ཕ་གའི་ད་ང་ཚོ་བརྟན་བཞུགས་ཆེན་མོའི་སྐབས་ལ་ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྡ་རམ་ས་ལ་ཡིན་ནའི་རེད། ལ་དྭགས་ལ་ཡིན་པ་ཡིན་ནའི་རེད། ཨ་ནི་ཕ་གའི་དགུང་ལོ་135 40 བཞུགས་ཡག་གི་བཀའ་བཞེས་བཟང་པོ་ཕེབས་ཡོད་རེད། སོང་ཙང་ད་ཁོང་གི་དགུང་ལོ་རྒྱུན་རིང་པོ་བཞུགས་ཡག་འདི་གས་ད་ང་ཚོ་བོད་མི་མང་བོད་འབངས་འདི་གས་ཆེད་དུ་ཡིན་དུས་ད་ང་ཚོའི་གི་ཕ་གའི་རྒྱལ་བ་རིན་པོ་ཆེ་གི་བཀའ་གནང་བ་འདི་གས་བཀའ་བཞིན་སྒྲུབ་པ་མཆོད་པའི་རྫས་ཕ་གའི་བྱེད་ཐུབ་ཡག་ལ་ཚང་མས་གི་ཨ་ནི་འབད་བརྩོན་གནང་རོགས་གནང་། ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་ང་སྐལ་བཟང་ཚེ་རིང་། ད་ལྟ་ཨ་མི་རི་ཀའི་ས་ཆ་ཝིར་ཇི་ནི་ཡ་ནང་ནས་འདུག་སྐད་ཆ་བཤད་བསྡད་ཀྱི་ཡོད། ཨ་ནི་ཚང་མ་ལྷན་རྒྱས་སྐུ་ཁམས་བཟང་སྐུ་ཚེ་རིང་།